ཨོ་ལགས་སོ། བླ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལས་རིམ་འདི་མུ་མཐུད་དུ་ངོ་སྤྲོད་ཅིག་ཆོག་ཅེས་ཞུ་ཡ་ཡིན། ད་སྔོན་གྱི་ལས་རིམ་ནང་ནས་གཙོ་བོ་དེ་ད་མན་ཇུ་དང་། མན་ཇུ་གི་ཕྱི་རྒྱལ་ཁབ་ཀྱི་ད་ཅིག་གཞུང་འབྲེལ་གྱི་མི་སྣ་དང་ཡང་ན་གཞུང་ཚབ་ལ་སོགས་པ་ཡང་ན་རྒྱལ་སྲས་ལ་སོགས་པ་སྣེ་ལེན་བྱེད་སྟངས་དང་། ཨ་ནི་མཇལ་འཕྲད་བྱེད་དུས་སྒང་ལ་གོང་མ་གི་མཇལ་འཕྲད་བྱེད་སྟངས་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཚོ་གི་བརྒྱུད་རིམ་དེ་པ་ད་ངོ་སྤྲོད་བྱས་ཚར་རེད། ད་དེའི་སྒང་ནས་ཨ་ནི་མན་ཇུ་གི་སྐབས་དེར་ལྷ་ཚོ་གནམ་འོག་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་སེམས་ཁམས་དེ་མཚོན་གྱི་ཡོད་ཡ། དེ་ནས་ད་ཅིག་སྐབས་དེའི་གི་དཔེར་ན་ད་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་དང་འཇར་མན་ལ་སོགས་པ་རྒྱལ་ཁབ་དེ་ཚོ་ཡང་ཁོ་རང་གི་ད་མངའ་ཁོངས་ཡིན་པ་དང་། ཨ་ནི་ཁོ་རང་གི་འཛམ་གླིང་ལ་དབང་སྒྱུར་གྱི་ཡོད་ཡ་དང་། ཨ་ནི་རྒྱལ་ཁབ་དེ་ཚོ་གོང་མ་དང་དེ་ཚོ་ལ་ཡང་ཁོ་རང་གི་ཆོ་ལོ་སྤྲད་ཀྱི་ཡོད་ཡ་དང་། ཁོ་རང་ཅིག་དེ་འདྲ་གི་རྣམ་པ་སེམས་ཁམས་ཅིག་ཡོད་ཡ། ད་དེ་རྒྱ་ཁོ་རང་ཚོ་ཡིག་ཆ་ནང་ན་བྲིས་ཡོད་ཡ་དེ་ང་ཚོས་ངོ་སྤྲོད་བྱས་ཚར་རེད། ད་དེའི་ཞོར་དུ་ཆིན་ཧྲི་ལུའུ་ནང་ལོགས་ཀྱི་ད་འཇམ་དབྱངས་སྐུ་ཕྲེང་ལྔ་པ་གི་སྐོར། འཇམ་དབྱངས་སྐུ་ཕྲེང་ལྔ་པ་ཨ་ནི་པེ་ཅིན་ལ་ཆིབས་བསྒྱུར་གནང་ཡ་དེའི་སྐོར་གྱི་སྔ་གཞུག་གི་སྐོར་གྱི་གནས་ཚུལ་དེ་ཚོ་ངོ་སྤྲོད་བྱས་རེད། ད་དེ་རིང་མུ་མཐུད་དུ་དེབ་འདིའི་གི་ནང་ལོགས་ཀྱི་ད་ངོ་སྤྲོད་དེ་མར་མར་འགྲོ་ཆོག་ཅིག་ད་འདིའི་ནང་ལོགས་དེ་རིང་ངོ་སྤྲོད་བྱེད་ཡ་དེ། ད་མན་ཇུའི་སྐབས་ཀྱི་ད་ཁོ་ཚོའི་ཝེ་ཧྥན་ཟེར་ཡ། ཧྥན་ཟེར་ཡ་དེ་ད་ཅིག་རྒྱ་ནག་དང་མན་ཇུ་མ་ཡིན་པ་གི་ད་ཕྱི་རྒྱལ་དེ་རེད། ད་ཝེ་ཧྥན་ཟེར་དུས་སྒང་ལ་ད་ག་ཅིག་ཕལ་ཆེར་ཅིག་ད་ཕྱི་རྒྱལ་ཟེར་སྟངས་འདྲ་བོ་རེད། ད་ཧྥན་ལབ་དུས་སྒང་ལ་དེ་ཚོའི་མཐོང་ཆུང་གི་ངོ་བོ་དེ་མཚོན་གྱི་ཡོད་རེད། དེ་འདྲའི་སྒང་ལ་ད་གང་ལྟར་ཀྱང་ད་ཕྱི་རྒྱལ་གི་ད་རྒྱལ་ཁབ་དེ་ཚོ་ཚང་མ་གི་མན་ཇུ་ལ་ཅིག་གཏན་འབེབས་བྱེད་ཀྱི་ཡོད་ཡ་དང་། ཨ་ནི་ཅིག་ཆོ་ལོ་བྱེད་ཀྱི་ཡོད་ཡ། ད་དེ་ཁོ་རང་ཚོ་མང་པོ་ཅིག་བཤད་བསྡད་ཡོད་རེད། ད་དེ་རིང་གི་ཚན་པ་འདིའི་ནང་ལོགས་ནས་ཨ་ནི་ད་མན་ཇུ་ཁོ་རང་ཚོའི་ཡིག་ཆ་ནང་ལོགས་ནས་ཨ་ནི་ད་ལྟ་ཝེ་ཧྥན་ཟེར་ཡ་ད་ཕྱི་རྒྱལ་གི་གཏན་འབེབས་བྱེད་ཡ་གི་ད་ཅིག་དངོས་པོ་ག་རེ་ག་རེ་གཏན་འབེབས་བྱེད་དུས་ད་དེ་ཟེར་གཏན་ཆོས་ཟེར་དགོས་མ་རེད། ད་གཏན་ཆོས་དེ་ག་རེ་རེད་ཟེར་དེའི་སྐོར་ནས་ཨ་ནི་ད་གུང་ཀང་བདུན་པའི་གི་ཨ་ནི་བོད་འདི་ཕྱི་རྒྱལ། བོད་རྒྱལ་ཁབ་འདི་ཨ་ནི་ཕྱི་རྒྱལ་ཅིག་ཡིན་པ། མན་ཇུའི་མངའ་ཁོངས་མ་ཡིན་པ་ཕྱི་རྒྱལ་ཅིག་ཡིན་པ་དེ་ད་ར་སྤྲོད་བྱེད་ཡ་གི་ཚན་པ་ཅིག་རེད། ད་འདིའི་ནང་ལོགས་ནས་ཨ་ནི་ད་ལུང་འདྲེན་13པ་དེ་རེད། ལུང་འདྲེན་13པ་འདི་གི་ཡོང་ཁུངས་དེ་ཨ་ནི་ད་ཆིན་གི་སྐབས་ཀྱི་ཡིག་ཆ་རེད། དེ་མ་ཚད་ཨ་ནི་ད་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་གི་བཀའ་བཀོད་མ་ཟེར་ཡ་གི་ད་ཡིག་ཆ་དེ་འདྲ་ཅིག་ཆགས་པ་རེད། འདི་ད་དེ་རེད། ཆིན་གི་ཡིག་ཚང་དག་བྱེད་རྒྱས་པ་ཟེར་ཡ་དེ་རེད། ད་དེ་ལ་མིང་གཞན་དག་དེ་གོང་མའི་གཏན་འབེབས་ཀྱི་ཨ་ནི་གོང་མའི་རྒྱལ་རབས་ཀྱི་ཡིག་ཚང་དག་བྱེད་རྒྱས་པ་ཟེར་ཡ་དེ། དེ་གི་ཨ་ནི་བམ་པོ་38གི་ནང་ལོགས་ལ་ཨ་ནི་ད་ཐོ་གོང་དག་བྱེད་ཟེར་གྱི་ར། ཐོ་ཟེར་ན་ད་ས་གནས་སོ་སོ་ར། གོང་ཟེར་ན་ཨ་ནི་ས་གནས་སོ་སོ་གི་ད་གཏན་འབེབས་བྱེད་ཡ་གི་སྐོར་དེ་རེད། ད་འདིའི་གི་པར་གཞི་ལྟ་བུ་མཚོན་ན་ཨ་ནི་མཛོད་ཆེན་བཞི་ལྡན་མ་གི་པར་གཞི་དཔེ་ཚོགས་དེའི་ནང་ནས་ཡོང་རྒྱུ་དེ་རེད། ད་དེའི་གི་ཤོག་ལྷེ་11ནས་13བར་དུ་ད་གོ་རྒྱུ་གི་བརྗོད་བྱ་དེ་ག་རེ་རེད་ཟེར་ན། ཨ་ནི་ད་ཝེ་ཧྥན་ཟེར་ཡ་དེའི་གི་ནང་ལོགས་ནས་ཨ་ནི་ད་ནུབ་བྱང་ནུབ་དང་ནུབ་བྱང་ཕྱོགས་ཀྱི་ཨ་ནི་ད་ཚོ་བ་དང་ཨ་ནི་དེ་ཚོ་གི་ད་གཏན་འབེབས་བྱེད་རྒྱུ་གི་དངོས་པོ་དེ་ག་རེ་ཡིན་ན་ཁོ་རང་ཚོ་གི་ས་ཆ་ནས་ཐོན་རྫས་དེ་རེད་ཟེར། ད་དེ་ནང་ལོགས་དང་པོ་དེ་བོད་བྲིས་ཡོད། ད་བོད་གི་བརྗོད་བྱ་ནང་ལོགས་ལ་ད། ད་ཡིན་འདི་མན་ཇུ་གི་ཡིག་ཆ་ནང་ལོགས། རྒྱ་གི་ཡིག་ཆ་ནང་ལ་ངོ་མ་ཡིན་ན་ད་བོད་དེ་དབྱེ་བ་ད་ཅིག་བོད་མདུན་མ་ཟེར་ཡ་ཅིག་དང་བོད་ཕྱི་མ་ཟེར་ཡ་དེ་འདྲ་གི་བཤད་དགོས་རེད་པ། ད་ཡིན་རྒྱུ་དབུས་དང་གཙང་ཟེར་ཡ་དེ་རེད། ད་དེ་ལ་དབུས་དང་གཙང་ཟེར་ཡ་ལ་ཁོ་རང་ཚོ་གི་བོད་མདུན་མ་ཟེར་དུས་སྒང་ལ་དབུས་གཅིག་བོད་ཕྱི་མ་ཟེར་དུས་སྒང་ལ་གཙང་གཅིག་དེ་འདྲ་ད་ཆན་གཙང་ཤིག་གཙང་ཟེར་དེ་འདྲ་བཤད་བསྡད་ཡོད་རེད། ད་འདི་དབུས་གི་ཏཱ་ལའི་བླ་མ་དང་གཙང་གི་པཎ་ཆེན་ཨུ་ཏི་གཉིས་གི་ཨ་ནི་ཁོ་རང་ཚོ་ད་སྡེ་ཚན་གཉིས་ཆགས་ཡོད་རེད། ཨ་ནི་ལོ་རེ་རེ་བྱས་ནས་ཨ་ནི་རེས་མོས་བྱས་ནས་ཨ་ནི་གཏན་འབེབས་བྱེད་ཀྱི་ཡོང་གི་ཡོད་རེད། ད་གཏན་འབེབས་བྱེད་ཀྱི་ཡོང་དུས་སྒང་ལ་ཨ་ནི་གཏན་འབེབས་བྱེད་ཡག་གི་ད་གཏན་ཆོས་ཟེར་ན་འདྲ། ད་དངོས་པོ་ག་རེ་ག་རེ་ཕུལ་ཡོད་རེད་ཟེར་ན། ཁ་བཏགས། ཨ་ནི་ད་བོད་ཀྱི་དཔེ་ཆ་ཆོས་དཔེ། དེ་ནས་བོད་ཀྱི་སྤོས། དེ་ནས་བྱུ་རུ། དེ་ནས་ད་ཅིག་སྤོས་ཤིང་། ད་ཅིག་ཕྲེང་བ། དེ་ནས་སྣམ་བུ་ལ་སོགས་པ་དེ་འདྲ་ཕུལ་གི་ཡོད་རེད་ཟེར། དངོས་པོ་དེ་རེད། དེ་ནས་དེ་མ་ཚད་ག་རེ་བྲིས་ཡོད་རེད་ཟེར་ན། དེ་ལ་གྲངས་ཀ་ཚད་གཞི་མེད་ཟེར། དེ་བྲིས་ཡོད་རེད། ད་དེ་ནས་དོ་སྣང་བྱེད་དགོས་པ་ཅིག་ལ། ཨ་ནི་གཏན་འབེབས་བྱེད་ཡག་གི་གཞུང་ལམ་གཏན་འཁེལ་བྱས་ཡོད་རེད། གཞུང་ལམ་དེ་ལ་公道ཟེར། 公ཟེར་ན་གཏན་འབེབས་བྱེད། 道ཟེར་ན་གཞུང་ལམ། ལམ། ལམ་ཁ། ད་ལམ་ཁ་དེ་གཞུང་འབྲེལ་གྱི་ལམ་ཁ་དེ་ག་རེ་གང་ནས་འགྲོ་དགོས་ཟེར་ན། བོད་ཀྱི་གཏན་འབེབས་བྱེད་མཁན་དེ་ཚོ་གང་ནས་འགྲོ་དགོས་ཟེར་ན། ཨ་ནི་སི་ཁྲོན་གྱི་སི་ཁྲོན་གྱི་དར་རྩེ་མདོ་བརྒྱུད་ནས་ཡོང་དགོས་ཟེར། དེ་རེད། དེ་བོད་ཀྱི་སྐོར་རེད། ད་དེ་ནས་ཤོག་ལྷེ་16ནས་23གྱི་ནང་ལོགས་ལ་ཡང་ཝེ་ཧྥན་ད་ཕྱི་རྒྱལ་གྱི་ད་ལྷོ་ཕྱོགས་དང་ཨ་ནི་ཤར་ཕྱོགས། དེ་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ་སོ་སོ་གི་ཨ་ནི་ད་ཅིག་གཏན་འབེབས་བྱེད་ཡག་གི་དངོས་རྫས་དེ་ཚོ་ག་རེ་ཡིན་ན་དེའི་སྐོར་ཡིན། ད་དེ་ལ་རྒྱལ་ཁབ་བང་སྒྲིག་དེའི་ནང་ལ་ད་ཀོ་རི་ཡ། ཁྲའོ་ཞན། དེ་ནས་ལིའུ་ཆིའུ། དེ་ནས་ད་ཧོ་ལན་ཌི། ད་ཧོ་ལན་ཌི་དེ་ཤོག་ལྷེ་20ཐམ་པ་ནང་ལ། ད་ཧོ་ལན་ཌི་གི་ད་གཏན་འབེབས་བྱས་དེའི་སྒང་ལ་ག་རེ་ག་རེ་ཕུལ་འདུག་ཟེར་ན། དེ་ནང་ལ་ད་ཁོ་གྲངས་མང་པོ་ཅིག་བྲིས་འདུག་ད་དཔེར་ན་རྟ་དང་བྱུ་རུ་དང་། ད་དེ་ནས་ཅིག་ས་གདན་དང་། དེ་ནས་ཁོ་རང་ཚོ་གི་ད་ཅིག་རས། དེ་ནས་ཅིག་སྤོས། དེ་ནས་ཙན་དན་གྱི་ཤིང་། དེ་ནས་སྤོས་ཤེལ། མེ་མདའ། དེ་འདྲ་ཕུལ་ཡོད་རེད་ཟེར། ད་དེ་འདྲ་དཔེ་མཚོན་ཚན་གྱི་ཆོག་ཅིག་དེ་ཚོ་ད་དངོས་རྫས་དེ་འདྲ་ཅིག་ཡིན། དེ་ནས་ཨ་ནི་གཏན་འབེབས་བྱེད་ཡ་ལ་ཨ་ནི་ལོ་ལྔ་གི་ནང་ནས་ཨ་ནི་ཐེངས་མ་གཅིག་ཡིན་ཟེར། དེ་གཏན་འབེབས་བྱས། དེ་ནས་ད་གཏན་འབེབས་བྱེད་ཡ་གི་གཞུང་ལམ་གཏན་འཁེལ་བྱེད་ཡ་དེ་གང་རེད། སྔོན་མ་ཡིན་ན་གཞུང་ལམ་རྙིང་པ་དེ་ཀོང་ཏུང་ཡིན་ཟེར། ད་ད་ལྟ་བརྒྱུད་བརྒྱུད་ནས་ཨ་ནི་ཧྥུ་ཅན་ཡིན་ཟེར་དེ་འདྲ་བྲིས་ཡོད། ད་དེའི་རྗེས་ལ་ཨ་ནི་ཨན་ནན་ཀོ་ཟེར་ཡ་དེ་རེད། དེ་ནས་མར་འོང་ན་སུའུ་ལོ་ཀོ་ཟེར་ཡ་དེ་རེད། ད་དཔེར་ན་དེ་རྒྱལ་ཁབ་དེ་ལྟ་བུ་མཚོན་ན་ཨ་ནི་ག་རེ་ཕུལ་འདུག་ཟེར་ན། ད་གོང་མ་དངོས་སུ་ཕུལ་ཡག་གི་ཨ་ནི་གཏན་འབེབས་བྱེད་ཡག་གི་དངོས་པོ་དེ་ཚོ་ད་ཅིག་དེའི་ནང་ལོགས་ན་ཨ་ནི་ད་དཔེར་ན་བ་སོ་རྒྱ་མ་300། དེ་ནས་ཅིག་གོས་ཀྱི་རིགས། དེ་འདྲ་ཡིག་དྲུག་དེ་ནས་གཡེར་མ་འདུག་གཡེར་མ་རྒྱ་མ་300། དེ་ནས་ད་ཁོ་རང་ཚོའི་ས་ཆ་གི་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། ཤ་མ་གི་རིགས་འདྲ་བོ། ད་ཅིག་གང་ལྟར་ཀྱང་ཁོ་རང་ཚོ་གི་འབྲུ་རིགས་གི་དེ་འདྲ་གི་རིགས་རྒྱ་མ་300ཅན་གཉིས་ཀྱི་དེ་འདྲ་འདུག་ད་ཡིན་ན་དེ་ཚོ་ཁོ་རང་ཚོ་གི་ཐོན་ཁུངས། ཁོ་རང་ཚོ་ས་ཆ་ན་ཐོན་ཡག་གི་དངོས་རྫས་དེ་འདྲ་རེད་ས། དེ་ནས་ད་ཁོ་རང་ཚོ་གི་གཏན་འབེབས་བྱེད་ཡ་དེ་ལོ་གསུམ་གི་ནང་ནས་ཐེངས་མ་གཅིག་ཡིན་ཟེར། དེ་ནས་གཏན་འབེབས་བྱེད་ཡ་གི་གཞུང་ལམ་དེ་གང་ཡིན་ན་ཨ་ནི་གཞུང་ལམ་གཏན་འཁེལ་བྱེད་ཡ་དེ་ཀོང་ཏུང་ནས་ཡོང་དགོས་ཟེར་དེ་རེད། ད་དེའི་རྗེས་ལ་ཨ་ནི་ནུབ་གླིང་གི་དེ་ཡིན་ཟེར། ཨི་ཏྲ་ལི་ཡ་ཟེར། ད་ཨི་ཏྲ་ལི་ཡིན་ཟེར་རེད། དེའི་ཤོག་ལྷེ་22ནང་ན་འདུག་ད་ཁོ་རང་ཚོ་གི་གཏན་འབེབས་བྱེད་ཡ་དངོས་པོ་ལ་ད་ཅིག་སྤོས་ཤེལ་འདྲ་འདྲ། ཨ་ནི་ད་ཅིག་ཟངས་ཆས། དེ་ནས་ད་རྡོ་གི་རིགས། དངུལ་གི་སྡར་མ། ད་ཤོག་བུ་གི་སྡར་མ་ཟེར་བྲིས་འདུག་ད་འདི་ཆི་ན་མི་ཤེས། དེ་དང་དེ་ནས་ད་ཅིག་པགས་པ་སྒང་ལ་བྲིས་རྒྱུ་གི་རི་མོ། དེ་ནས་ཅིག་རྡོ་གི་རིགས་འདྲ་མ་འདྲ་ཡ་དེ་འདྲ། དེ་ནས་ཅིག་ད་ག་རེ་ཟེར་དགོས་རེད། གསེར་གི་དོན་རྒྱུ་གི་དེ་འདྲ་གི་གསེར་གི་ཕྲ་རྒྱས་རྒྱུ་གི་དེ་འདྲ་གི་ནི་རྒྱན་ཆུང་ལ་སོགས་པ། དེ་ནས་ཅིག་མྱུ་གུ་ལ་སོགས་པ། བྱུ་རུ་ལ་སོགས་པ་དེ་འདྲ་ཕུལ་གི་ཡོད་རེད། དེ་ནས་ད་འདི་ལ་འགྲེལ་བཤད་རྒྱག་ཡ། ལམ་ཐག་རིང་པོ་ཡིན་ནི་ཨ་ནི་གཏན་འབེབས་བྱེད་ཡ་གི་དུས་ཚོད་དེ་གཏན་འཁེལ་གྱི་མེད། དེ་ནས་གཏན་འབེབས་བྱེད་ཡ་གི་དངོས་པོ་ག་རེ་ཕུལ་དགོས་ཡ་དེ་ཚོ་ཡང་གཏན་འབེབས་བྱས་མེད། ད་དེ་ནས་ཁོ་རང་ཚོ་གི་གཞུང་ལམ་དེ་ཨ་ནི་ཀོང་ཏུང་ནས་ཡོང་དགོས་ཟེར། ད་འདི་ཚོ་མང་ཆེ་བ་དེ་མཚོ་ཐོག་ནས་ཡོང་དགོས་རེད་བ། དེ་ནས་འདི་སྒང་ལ་ཀོང་ཏུང་ནས་ཡོང་དགོས་ཟེར་དེ་བཤད་འདུག་དེ་ནས་ད་ཡང་ནུབ་གླིང་གི་པོ་ཨར་ཏུ་གར་གོ་ཟེར། ད་ལྟ་པོ་ཅི་གལ་ཟེར་ཡ་རྒྱལ་ཁབ་དེ་རེད། པོ་ཅི་གལ་དེ་ཤོག་ངོས་22ནང་ལ་ཡོད་གི། དེ་གི་གཏན་འབེབས་ཆི་ཟིག་བྱས་ཡོད་གི་ཟེར་ན། བྱུ་རུ་དང་། ཅིག་ད་བྱུ་རུ་དང་ད་ག་ནང་བཞིན་ད་མ་ནོ་ཟེར་གི་འདུག་བ། དང་ད་ག་ནང་བཞིན་ད་ཅིག་ཕྱི་གླིང་གི་བཟོས་རྒྱུ་གོས་དང་། ད་ག་ནང་བཞིན་ད་ཕྱི་གླིང་གི་གྲུ། གྲུ་རིང་པོ། གྲུ་ཐུང་བ། ཨ་ནི་ད་ཅིག་དེ་ནི་མེ་ཆ། དེ་ནི་མེ་མདའ་གློག་མདའ། མེ་མདའ་ཐུང་བ། དེ་ནི་མེ་མདའ་རིང་བ་ལ་སོགས་པ། ཨ་ནི་དེ་ནི་གོས་དུག་ལོག་ལ་སོགས་པ། དེ་ནི་དགུན་འབྲིང་གི་ཆང་། དགུན་ཆང་། ཆང་དེ་འདྲ་ཕུལ་ཡོད་རེད། དེ་ནི་ ལམ་ཀ་ཐག་རིང་ཡིན་པའི་ཆ་ནས་ཨ་ནི་དུས་ཚོད་གཏན་འཁེལ་བྱས་ཡོད་མ་རེད། གཏན་འབེབས་བྱས་དུས་ཚོད་གཏན་འཁེལ་བྱས་ཡོད་མ་རེད། དེ་མ་ཚད་གཏན་འབེབས་ག་རེ་བྱེད་དགོས་ན་དངོས་པོ་གཏན་འབེབས་བྱེད་དགོས་ཡ་ཕུལ་དགོས་ཡ་གི་དངོས་པོ་དེ་ཚོ་ཡང་གཏན་འཁེལ་བྱས་ཡོད་མ་རེད། དེ་འདྲའི་སྒང་ལ་ད་ཁོ་རང་ཚོ་གི་གཞུང་ལམ་དེ་ཀོང་ཏུང་ནས་ཡོང་དགོས་པ་རེད། ད་དེའི་རྗེས་དེ་ར་ད་སུ་ལུ་ཟེར་ཡ་དང་ནན་ཀྲང་ཟེར་ཡ་དང་འབར་མ་ལ་སོགས་པ་རྒྱལ་ཁབ་དེ་ཚོ་རེད། ད་གང་ལྟར་ཀྱང་བཀོད་སྟངས་དེ་ཡིག་ཆ་ནང་བཀོད་སྟངས་དེ་འདྲ་འདྲ་བོ་ཅིག་རེད། ད་དེ་ལ་དབྱེ་ཞིབ་དེ་དོན་ཚན་ཁ་ཤས་ཅིག་འདུག་དེ་འདྲའི་སྒང་ལ་ད་འདིའི་གོང་གི་ང་ཚོ་ལུང་འདྲེན་བྱེད་རྒྱུ་དེ་བསྟན་ཡོང་དུས་སྒང་ལ་ད་འདི་ཡིག་ཆ་འདི་ཨ་ནི་ཆིང་གི་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་གི་ད་བཀའ་གོང་མ་ཟེར་ཡ་རེད། ཁྲི་ཤིའུ་ཟེར་ཡ་དེ་རེད། དེ་ཡིན་པ་དང་། ད་དེའི་ནང་ལོགས་ན་འདིའི་གི་ནང་ལོགས་ན་ད་འདི་འདྲ་གི་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཆ་འདི་ད་འདི་འདྲ་གི་གཞུང་འབྲེལ་དང་འདི་འདྲ་གི་གོང་མའི་ལངས་ཕྱོགས་མཚོན་པ་དང་འདི་འདྲ་གི་གཞུང་གི་ལངས་ཕྱོགས་མཚོན་པའི་ཡིག་ཆ་ཟིག་ད་འདི་ཡིན་ན་ཅིག་ད་ཡོད་མ་རེད་ཟེར་ན་མ་ཆོག་ཅིག་ཅིག་ཡོད་མ་རེད། དེ་ལ་ད་འདིའི་ནང་ལོགས་ལ་ད་བོད་དང་ས་བོ་བྱས་ནས་བོད་དང་ཨ་ནི་ཧོ་ལན་ཌི་དང་ཨ་ནི་ད་ལྟ་གི་ད་སུ་ལུ་རྒྱལ་ཁབ་དང་ཨ་ནི་དེ་ནུབ་གླིང་གི་ཨི་ཊ་ལི་ལ་སོགས་པ། ད་ག་ནང་བཞིན་ཕོར་ཅུ་གལ་ལ་སོགས་པ། དེ་ནས་ཧྥི་ལི་པིན། ད་ཁ་སང་དེ་རིང་གི་ཧྥི་ལི་པིན། ད་ལྟ་སུ་ལུ་ཟེར་དེ་ཧྥི་ལི་པིན་རེད་འདུག་ཧྥི་ལི་པིན་རྒྱལ་ཁབ་ལ་སོགས་པ་ད་འདི་ཚོའི་མཉམ་དུ་རིམ་པ་གཅིག་པ་སྡེ་ཚན་གཅིག་པ། ངོ་བོ་གཅིག་པ་གི་ཨ་ནི་ད་ཝའི་ཧྥན་ཟེར་ཡ་དེ་ད་ཕྱི་རྒྱལ་ཟེར་ཡ་དེའི་སྡེ་ཚན་ནང་བཞག་འདུག་ཟེར། དེ་ད་གསལ་བོ་རེད། དོན་ཚན་གཅིག་རེད། དེ་ནས་གཉིས་པ། བོད་དང་ད་ལྟ་ཧོ་ལན་ཌི་དང་ད་ལྟ་གི་ཤིན་ལུ་དང་དེ་ནས་ད་ལྟ་གི་ད་ཨི་ཊ་ལི། ཕོར་ཅུ་གལ་ལ་སོགས་པ་གི་རྒྱལ་ཁབ་འདི་ཚོ་གི་ད་གཏན་འབེབས་བྱེད་ཡ་གི་སྐོར་བྲིས་ཡ་ནང་ནས་ད་འབྲི་སྟངས་བཀོད་སྟངས་སྡེ་ཚན་ལ་སོགས་པ་དཔེ་དེ་ད་ཆ་ཚང་གཅིག་པ་རེད། ཆ་ཚང་གཅིག་པ་རེད། ད་དེའི་ནང་ལོགས་ན་དཔེར་ན་ག་རེ་ཕུལ་དགོས་ཡ་དངོས་པོ་ག་རེ་ཕུལ་ཡ་ཡིན་པ་དེ་གི་དངོས་པོ། དེ་ནས་ཨ་ནི་གཏན་འབེབས་བྱེད་ཡ་གི་དུས་ཚོད། དེ་ནས་གཞུང་ལམ་ལ་སོགས་པ་ཨ་ནི་གཅིག་པ་རེད། ད་དེ་ནས་མ་འདྲ་ས་གཅིག་ཡོད་ཡ་དེ་ཨ་ནི་བོད་ཀྱི་སྐོར་བྲིས་དུས་སྒང་ལ་དང་པོ་དེ་གི་དེ་བྲིས་ཡོད་རེད། གཏན་འབེབས་བྱེད་ཡ་གི་དུས་ཚོད་དེ་བྲིས་ཡོད་རེད། དེའི་རྗེས་ལ་ཨ་ནི་གཏན་འབེབས་བྱེད་ཡ་གི་དངོས་པོ་ད་ཕུལ་ཡ་གི་དངོས་པོ་དེ་ཚོ་ག་རེ་ཡིན་ན་དེ་བྲིས་ཡོད་རེད། ད་ཧོ་ལན་ཌི་དང་ཨི་ཊ་ལི། ཕོར་ཅུ་གལ་དེ་ཚོ་ལྟ་བུ་མཚོན་ན་དང་པོ་དེ་ད་ག་རེ་ཕུལ་དགོས་ན་དངོས་པོ་དེ་ཚོ་བྲིས། རྗེས་ལ་ཨ་ནི་ད་ག་རེ་ཟེར་གཏན་འབེབས་ཀྱི་དུས་ཚོད་སྐོར་དེ་བྲིས་ཡོད་རེད། ད་ད་ལྟ་གི་གཞུང་ལམ་གཏན་འབེབས་བྱེད་ཀྱི་འགྲོ་ཡ་གི་གཞུང་ལམ་གཏན་འབེབས་བྱེད་ཡ་དེ་ཚང་མ་གཅིག་པ་རེད་ཟེར། དེ་ད་ཚང་མ་གི་ནང་ལོགས་ནས་ཨ་ནི་རྒྱལ་ཁབ་ཚང་མ་གི་སྡེ་ཚན་གསུམ་པ་མཐའ་མ་དེ་ཆགས་ཀྱི་ཡོད་དེ་འདྲ་ཆགས་ཀྱི་འདུག་ཟེར། ད་དེ་ནས་ད་འཛམ་གླིང་གི་ས་ཆ་ག་ས་ག་བ་ནས་ཨ་ནི་དུས་ཚོད་མ་འདྲ་བའི་ནང་ལོགས་ན་དངོས་གནས་དྲང་གནས་ཀྱི་ཨ་ནི་ག་རེ་ཟེར་རེད། བདག་དབང་ཡོད་མཁན་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་རྒྱལ་ཁབ་དེ་ཚོ་གི་ད་ས་གནས་ནས་ག་རེ་ལེན་དགོས་པ་རེད་ཟེར་ན། དངོས་གནས་ས་གནས་ནས་ཡ་ཕུལ་དགོས་ཡ་དེ་ག་རེ་ཕུལ་དགོས་པ་རེད་ཟེར་ན། ད་དངོས་གནས་དྲང་གནས་ཀྱི་གསེར་དང་དངུལ་ད་ཅིག་རིན་ཐང་ཡོད་ཡ་གི་ད་དངོས་པོ་དེ་ཚོ་ཕུལ་དགོས་རེད་བ། དངུལ་ཕུལ་ཁྲལ་དང་དེ་ཚོ་ཕུལ་དགོས་རེད་བ། ད་དེ་དཔེར་ན་དེ་འདྲ་ཕུལ་དགོས་རེད། དེ་ད་དབང་སྒྱུར་བྱེད་མཁན་གྱི་རྒྱལ་ཁབ་ཀྱི་མི་མང་ནས་བཤུ་གཞོག་བྱེད་ཡ་ལེན་ཡ་དེ་ད་དངོས་གནས་དྲང་གནས་གསེར་དང་དངུལ་དེ་ཚོ་ལེན་དགོས་པ་རེད། ད་རྒྱ་ནག་མི་མང་གི་དེ་ཚོའི་རྒྱུས་ཡོད་ཡ་རྒྱ་མི་གཅིག་ག་མཚོན་ན་དེ་ཚོའི་རྒྱུས་ཡོད་ཡ་གི་དཔེ་མཚོན་གཅིག་བཞག་ན། ད་སུན་སློབ་མ་གི་ཨ་ནི་ད་ཅིན་རྒྱལ་ཁབ་ལ་ཨ་ནི་སྐབས་དེར་ད་ཚོ་ཨ་ནི་དཔེ་དེ་ཁྲལ་ད་སྐབས་དེར་ད་ཚོ་དངོས་གནས་དྲང་གནས་ཀྱི་ཁྲལ་ལོ་རེ་རེ་ཨ་ནི་ཁྲལ་ཡར་ཕུལ་གི་ཡོད་ཡ་དེ་དང་། ད་ནང་བཞིན་ད་ཨུ་རུ་སུ་གི་སྐབས་དེར་ད་ཨུ་རུ་སུ་གི་ད་ས་གནས་ཀྱི་ཡུལ་དཔོན་དེ་ཚོ་གི་ཡི་ཨ་ནི་ཡོན་གྱི་སྐབས་སུ་ཨ་ནི་སོག་པོ་གཞུང་ལ་ཨ་ནི་ཡང་ལོ་རེ་རེ་ཨ་ནི་དངོས་གནས་དྲང་གནས་ཀྱི་ཁྲལ་གྱི་ངོ་བོ་བྱས་ནས་ཨ་ནི་ཡར་ཕུལ་གི་ཡོད་ཡ། སོས་གོང་ཟེར་གི་འདུག་བ། དེ་ལོ་རེ་རེ་ལ་ཨ་ནི་དེ་འདྲ་ཕུལ་གི་ཡོད་ཡ། ད་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་རིན་གོང་ཡོད་ཡ་རིན་ཐང་ཡོད་ཡ་ད་གསེར་དང་དངུལ་དེ་ཚོ་ལེན་གི་ཡོད་རེད། ད་གོང་ནས་ང་ཚོས་བརྗོད་ཡ་དེའི་ནང་ལོགས་ཀྱི་དཔེ་མཚོན་ནང་ལོགས་ཐག་ཚོད་ནས། ད་རྒྱ་ནག་གི་ལོ་རྒྱུས་ནི་ལོ་རྒྱུས་རྒྱ་ནག་གི་ད་ལོ་རྒྱུས་སྒང་ནས་ལོ་རྒྱུས་རིམ་བྱུང་གི་ནི་ཆབ་སྲིད་དང་ལོ་རྒྱུས་དང་དེ་འདྲ་གི་ཡིག་ཆ་ནང་ལོགས་ནས་ནི་སྐབས་དེར་ད་ཚོ་ཨ་ནི་ད་ལྟ་གི་ཆིན་རྒྱལ་ཁབ་ལ་དང་གི་ད་ལྟ་གི་སུན་སློབ་མ་དང་ཡང་ན་ཡོན་རྒྱལ་ཁབ་ཀྱི་ཨུ་རུ་སུ་ལ་ཨ་ནི་ག་རེ་ཟེར་དགོས་རེད། དབང་སྒྱུར་བྱེད་ཡ་གི་དབང་ཆ་དང་བདག་དབང་ཡོད་ཟེར་ཡ། དེ་འདྲ་ཨ་ནི་གོ་ཡོད་མ་རེད་ཟེར། ད་ཁྲལ་ལེན་དགོས་རེད། ཁོ་རང་གི་བཙན་དབང་གི་ཁྲལ་ལེན་དགོས་མ་གཏོགས་དེ་བདག་དབང་ཡོད་ཟེར་དེ་འདྲ་བཤད་ཀྱི་ཡོད་མ་རེད་ཟེར། ད་རྗེས་ནས་ཨ་ནི་ཅིན། ཐ་ན་ཨ་ནི་ད་སུང་སློབ་མ་དང་ཨ་ནི་སོག་པོ་མཉམ་འབྲེལ་གྱིས་ཨ་ནི་ཁོ་རྩ་མེད་བཟོས་དང་དེ་འདྲ་གི་གནས་སྟངས་རེད་ཟེར། དེ་ནས་ད་ལྟ་གི་ལུང་འདྲེན་13་གི་ནང་ལོགས་ནས། ད་ང་ཚོ་གི་གསལ་བོ་མཐོང་ཡ་དེ་མན་ཇུ་གོང་མ་ཡ་ཕུལ་ཡ་གི་དངོས་པོ་དེ་ཚོ་གི་ཐོ་གཞུང་ནང་ལྟ་ཡ་ཡང་དེ་སྒང་ལ་གསལ་བོ་ཡིན་པ་དེ་ཨ་ནི་ཆིན་བཙན་རྒྱལ་གི་ཨ་ནི་ད་ཕྱི་རྒྱལ་དེ་ཚོ་ནས་ཐོབ་ཡ་གི་དངོས་པོ་དེ་ཚོ་ལྟ་ཡོང་དེ་སྒང་ལ། དེ་ཚོ་གི་དངོས་པོ་གི་ཁོ་རང་གི་མིང་གི་སྒང་ནས་ལྟ་ཡོང་དེ་སྒང་ལ་མང་ཆེ་བ་ཅིག་ཨ་ནི་གུས་ལུགས་ཙམ་མཚོན་བྱེད་གི་ད་ཅིག་ལེགས་སྐྱེས་འདྲ་བོ་ཅིག་ཡིན་པ་མ། ལེགས་སྐྱེས་འདྲ་བོ་ཅིག་རེད། ལྷག་པར་དུ་ད་བོད་གི་གཏན་འབེབས་བྱེད་ཀྱི་ཡོད་ཡ་གི་ད་ཡ་ཕུལ་ཡ་དངོས་པོ་དེ་ཚོ་མང་ཆེ་བ་དེ་སྐབས་དེར་དང་འཛམ་གླིང་གི་ཚོང་ར་ནང་ལོགས་ནས་ཅིག་རིན་གོང་ཧ་ཅང་དམའ་མོ་ཡིན་ཡ་གི་ད་ཆོས་ལུགས་དང་འབྲེལ་བ་ཡོད་ཡ་དངོས་པོ་དང་ད་ག་ནང་བཞིན་ད་ས་གནས་ས་ཐོག་གི་དངོས་པོ་དེ་འདྲ་རེད་ཟེར། ད་རིན་གོང་ཧ་ཅང་གི་དམའ་མོ་ཡིན་པ་དེ་འདྲ་རེད་ཟེར། གཞན་ཡང་། ད་མན་ཇུ། མིང་དང་མན་ཇུ་དེ་ཚོ་གི་ད་གཅིག་པ་འདྲ་བོ་ཅིག་རེད། ཁོ་གཉིས་ད་ཆིན་ད་མན་ཇུ་གཞུང་ལྟ་བུ་མཚོན་ན་ར། ཕྱི་རྒྱལ་གི་མྱི་རྒྱལ་ཁབ་མང་པོ་གི་ཕྱི་རྒྱལ་མང་པོ་གི་ད་གཏན་འབེབས་ཟེར་ཡ་འདི་འདྲ་གི་མིང་སྟོང་པ་ཅིག་དགོས་ཡ་གི་ཆེད་དུ། ཨ་ནི་ཁོ་རང་ཚོ་གི་ཡིག་ཆ་ནང་གསལ་བོ་བྲིས་ནས་གཞུང་གི་ངོས་ནས་གསལ་བོ་བྱས་ནས་བྲིས་ཡ་ཅིག་ལ། ཆི་ཟིག་བྲིས་ཡོད་རེད་ཟེར་ན། ཤུ་ཝང་པོ་ལ་ཡེ་ཟེར་ཡ་དེ་རེད། ད་འདི་ཆི་ཟིག་བྱེད་དགོས་རེད་ཟེར་ན། ད་བོད་ཡིག་ནང་བསྒྱུར་ན། དེ་འདྲ་བོ་ཅིག་རེད། ཉུང་ལེན་མང་སྤྲད་ཟེར་ཡ་འདྲ་བོ་ཅིག་རེད། ད་ཉུང་ཉུང་ལེན་རྒྱུ་ཉུང་ཉུང་བྱེད་ཡ། སྤྲད་རྒྱུ་མང་པོ་སྤྲད་ཟེར་ཡ་དེ་འདྲ་གི་ཚིག་ཅིག་རེད། དེ་ཁོ་ཚོ་སྲིད་ཇུས་འདྲ་བོ་རེད། དེ་འདྲའི་སྒང་ལ་ད་ག་རེ་བྱེད་དགོས་རེད་ཟེར་ན། གང་ལྟར་ཀྱང་ཁྱོད་རང་གི་ང་གཏན་འབེབས་ཟེར་ཡ་དེ་འདྲ་གི་རྒྱལ་ཁབ་ཟིག་གི་ང་དེ་འདྲ་གི་མིང་གི་ཐོག་ནས་གཏན་འབེབས་བྱེད་ཡ་ཡིན་ན། ངས་ཁྱེད་ང་ཉུང་ཉུང་ཟིག་ད་སྤྲད་མི་དགོས། ངས་ཁྱོད་མང་ང་ཟིག་སྤྲད་དགོས་ཟེར། རིན་ཐང་ཁྱེད་ང་སྤྲད་རྒྱུ་དེ་ལས་དཔེ་དེ་ལྡབ་མང་པོ་གི་རིན་ཐང་ཡོད་ཡ་གི་དངོས་པོ་སྤྲད་དགོས་ཟེར་ཡ་དེའི་དོན་དག་རེད། དེ་དཔེ་དེ་སྲིད་ཇུས་རེད། མན་ཇུ་དང་མིང་སྐབས་སྲིད་ཇུས་ད་ག་རང་རེད། དེ་ནས་སྒང་ལ་ད། ད་འདིའི་ནང་ལོགས་ནས་ད་ངས་གོང་ནས་བཤད་ཡ་ནང་བཞིན་ཨ་ནི་གཏན་འབེབས་བྱེད་མཁན་དེ་རྒྱལ་ཁབ་དེ་ཚོ་གི་ཡར་སྤེལ་རྒྱུ་དེ་ལས་ཨ་ནི་མར་སྤྲད་རྒྱུ་དེ་ཡང་བསྐྱར་མར་གསོལ་རས། ད་ཁོ་རང་ཚོ་གསོལ་རས་ཟེར་གོ་ར། དེ་སྤྲད་རྒྱུ་དེ་གི་རིན་གོང་། མར་སྤྲད་རྒྱུ་གི་རིན་གོང་དེ་ཨ་ནི་དཔེ་དེ་ཆེ་ཡ་ཡིན་རྒྱུ་དེ་འདྲ་རེད། ད་དེ་ལས་ལྡོག་སྟེ་ཨ་ནི་དེ་ཡང་ན། ད་རྒྱལ་ཁབ་གཞན་ས་ཆ་གཞན་དག་གིས་ཨ་ནི་བཙན་འཛུལ་བྱེད་མཁན་དང་ཨ་ནི་ཅིག་བཙན་འཛུལ་བྱེད་ཡ་མ་ཚད་ཨ་ནི་བཙན་འཛུལ་བྱས་ནས་དབང་འོག་ལ་བསྡུས་བསྡུ་མཁན་གྱི་སྲིད་གཞུང་དེ་ཚོ། དཔེར་ན་ད་མན་ཇུ་ཁོ་རང་ཚོ་གི་ཨ་ནི་ད་རྒྱ་གི་ས་ཆ་ཅིག་ག་རེ་ཟེར་དགོས་ནི་རེད། འདུལ་ཡ་དང་དབང་དུ་བསྡུ་ཡ་དེ་གི་དམིགས་ཡུལ་གཙོ་བོ་དེ་རྒྱལ་ཁབ་སུ་གཅིག་ཡིན་ན་ད། ས་ཆ་གཞན་དག་ཅིག་དང་རྒྱལ་ཁབ་གཞན་ཅིག་དབང་ལ་བསྡུས་ནས་དབང་སྒྱུར་བྱེད་ཡ་དམིགས་ཡུལ་གཙོ་བོ་དེ་ཨ་ནི་ས་ཁུལ་དེ་ཚོ་གི་ནས་ཨ་ནི་ད་རྒྱུ་ནོར་ལོངས་སྤྱོད་སོགས་ལེན་ཡ་གི་བསྡུ་ཡ་གི་ཆེད་དུ་རེད། ད་མན་ཇུ་ལྟ་བུ་ཟེར་ན་ཁོ་རང་ཚོ་གི་རྒྱ་གི་ས་ཆ་དབང་སྒྱུར་བྱེད་ཡ་དམིགས་ཡུལ་དེ་རྒྱ་གི་ས་ཆ་གི་རྒྱུ་ནོར་ལོངས་སྤྱོད། དངུལ་དང་རྒྱུ་ནོར་ལོངས་སྤྱོད་ལེན་ཡ་གི་ཆེད་དེ་དམིགས་ཡུལ་གཙོ་བོ་ཅིག་ཆགས་ཀྱི་ཡོད་པ་རེད། གལ་ཏེ་མན་ཇུ་གཞུང་ལ་ནི་བོད་དང་ཡང་ན་རྒྱལ་ཁབ་གཞན་དག་ད་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་དོན་དམ་པའི་ཅིག་དབང་ཤུགས་འདྲ་བོ་ཅིག་ཡོད་པ་ཡིན་ན། ཁོ་རང་ཚོ་གི་ཡིས་ད་ལྟ་ག་རེ་ཟེར། ས་གནས་དེ་ཚོ་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཁྲལ་བསྡུས་ནས་ཨ་ནི་རྒྱུ་ནོར་ལོངས་སྤྱོད་གསོག་ཡ་དང་། རྒྱུ་ནོར་ལོངས་སྤྱོད་བཙན་འཕྲོག་ཡང་ན་བཙན་དབང་གི་རྒྱུ་ནོར་ལོངས་སྤྱོད་ད་ཁྲལ་བསྡུས་ནས་རྒྱུ་ནོར་དངོས་གནས་དྲང་གནས་ཀྱི་གསེར་དང་དངུལ་ཡར་བསྡུ་ཡ་མ་གཏོགས་ཅིག་ག་རེ་ཟེར་དགོས་རེད། ཅིག་བསྡུ་ཡ་མ་གཏོགས་ཅིག་ད་ལྟ་གི་ད་ཅིག་རིན་གོང་མེད་ཡ་དེ་འདྲ་དངོས་པོ་དེ་འདྲ་ལེན་གི་མ་རེད། དེ་མ་ཚད་ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་གི་ག་རེ་ཟེར། ཉུང་སྤྲད། ག་རེ། ཉུང་ལེན་མང་སྤྲད་གི་དེ་འདྲ་གི་མ་རྩ་བསྡུ་ཡ་གི་དེ་འདྲ་གི་ཚོང་ལས་ད་རྩ་བ་ཉིད་ནས་དེ་ལས་བྱེད་གི་མ་རེད་ཟེར་ཡ་དེ་རེད། དེ་འདི་སྒང་ལ་ད་དོན་དམ་པའི་བོད་དང་ཨ་ནི་ད་ལྟ་གཏན་འབེབས་རྒྱལ་ཁབ་ཡིན་ཟེར་མཁན་དེ་ཚོ་ལ་མན་ཇུ་གི་དབང་ཤུགས་ཅི་ཡང་མེད་པ་དེ་ཨ་ནི་གསལ་བོ་མཚོན་གི་ཡོད་རེད་ཟེར་དེ་རེད། ད་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་མན་ཇུ་གཞུང་གི་ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་བཀའ་བཀོད་མ། འདི་འདྲ་གི་ཨ་ནི་ཡིག་ཚང་ཆེན་པོ་འདི་གི་ད་གསལ་བོ་ཅིག་ག་རེ་བསྟན་སོང་བསྟན་ཡོད་རེད་ཟེར་ན། བོད་དང་ད་ཞིང་ལུ་ལ་སོགས་པ། ཧོ་ལན་ཌི། ཨི་ཏཱ་ལི། པོར་ཅུ་གལ་ལ་སོགས་པ་འདི་ཚོ་ཨ་ནི་ངོ་བོ་གཅིག་པ། ངོ་བོ་གཅིག་པའི་ཨ་ནི་ ཕྱི་རྒྱལ་ཝེ་ཧྥན་ཟེར་ཡ་དེ་ཡིན་པ་དེ་ཨ་ནི་ད་ཁོ་གསལ་བོ་བྱས་ནས་བསྟན་ཡོད་པ་རེད། ཨོ་ད་རྒྱ་ནག་གཞུང་ཕྱོགས་ཀྱི་གདོད་མའི་ཡིག་ཆ་འདི་ཚོ་ཞིག་ལྟ། དེ་ནས་ཨ་ནི་རྒྱུན་ལྡན་གྱི་ད་རྒྱུན་ཤེས་བེད་སྤྱོད་བྱས་ནས་བསམ་བློ་ཅིག་བཏང་བ་ཡིན་ན། ད་ང་ཚོས་ག་རེ་མཐོང་གི་ཡོད་པ་རེད་ན། རྒྱ་ནག་མི་མང་གི་སློབ་གསོའི་ནང་ལོགས་ལ་ཨ་ནི་ད་གཏམ་དཔེ་ཟེར་ཡ་དང་ད་མགོ་བཏགས་སང་ཟེར་ཡ་དེ་འདྲ་གི་དྲིལ་བསྒྲགས་བྱེད་ཡ་དེ་ཚོ་དངོས་གནས་དྲང་གནས་གི་ད་ག་རེ་ཟེར་དགོས་རེད། ཡ་ང་བའི་ཨ་ཁེ་བོ་གི་རང་བཞིན་དེ་རེད། ད་རྒྱ་ནག་ཉེ་བའི་དུས་རབས་2་གི་ད་དུས་ཚོད་མང་ཤོས་ནང་ལོགས་ན་ནས་ཁོ་རང་གི་རྒྱལ་ཁབ་ཀྱི་སྟོབས་ཤུགས་ཨ་ནི་ད་ག་ནང་བཞིན་ད་ག་རེ་ཟེར་དགོས་རེད། མི་མང་གི་ཡོང་འབབ་ལ་སོགས་པ་ཨ་ནི་ད་ཨ་མི་རི་ཀ་དང་ད་ཡོ་རོབ་ནུབ་མ་ལ་ཡོ་རོབ་ནུབ་མའི་ལས་ཨ་ནི་ཧ་ཅང་གི་དམའ་བོ་ཡིན་པ། ཨ་ལ་དགོངས་དག་ཧ་ཅང་དམའ་བོ་ཡིན་པ་དེ་ད་གསལ་བོ་རེད། དེ་མ་ཚད་ད་དེ་རིང་ལྟ་བུ་མཚོན་ན་ར། ད་རྒྱ་ནག་གི་ཅིག་གྲལ་རིམ་འབྲིང་དང་ཨ་ནི་མཐོ་བ་གི་གྲལ་རིམ་དེ་ཚོ་གི་དེ་ཚོའི་ནང་ལོགས་ལ་ཨ་ནི་ཨ་མི་རི་ཀ་དང་ཡུ་རོབ་ལ་ད་གནས་སྤོ་བྱས་ནས་འགྲོ་གི་ཡོད་ཡ་དེ་དཔེ་ཧ་ཅང་གི་དེབ་ཆ་ཆེན་པོ་དང་དེབ་ཆ་ཆེན་པོ་དེ་འདྲ་ཅིག་ཆགས་ཡོད་པ་རེད། ཡིན་ན་ཡང་དེ་འདྲ་འོ་ན་དེ་འདྲ་རེད་ད། ཨ་ནི་རྒྱ་ནག་གཞུང་གིས་དཔེ་དེ་ག་རེ་ཟེར་དགོས་རེད། ཨ་མི་རི་ཀ་དང་ཡུ་རོབ་ལ་མགོ་བཏགས་ནས་ཨ་ནི་ཨ་མི་རི་ཀ་དང་ཡུ་རོབ་ལ་ཨ་ནི་གཏན་འབེབས་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་བྱེད་མི་སྲིད་པ་དང་ཨ་ནི་དེ་འདྲ་བྱེད་འདོད་མེད་པ་ཅིག་ཡིན་པ་དེ་ཨ་ནི་བྱེད་འདོད་ཁོ་རང་ཡོད་མ་རེད་ཟེར་དེ་གསལ་བོ་རེད། ད་དེ་འདྲ་ནི། ག་རེ་བྱས་ནས་རྒྱ་ནག་གཞུང་གིས་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། སློབ་གསོའི་བརྒྱུད་ནས་སློབ་གསོ་བརྒྱབ་པ་དང་ད་ག་ནང་བཞིན་རྒྱ་ནག་གི་ད་རྒྱ་ནག་པ་མང་པོ་ཅིག་གི་ཡིད་ཆེས་ཡོད་ཡ་དེ་ཨ་ནི་བོད་དང་ཧོ་ལན་དི་དང་ཨི་ཊ་ལི་ལ་སོགས་པ་ད་རྒྱལ་ཁབ་འདི་ཚོ་ཡིས་ཅིག་ག་རེ་ཟེར་དགོས་རེད། ཅིག་རང་འགུལ་གྱི་སྒང་ནས་ཨ་ནི་རྒྱ་ནག་ལ་མགོ་བཏགས་ཡ་དང་ཡང་ན་རྒྱ་ནག་ལ་མགོ་བཏགས་ནས་ཨ་ནི་གཏན་འབེབས་བྱེད་ཡ་དེ་ལ་ག་རེ་བྱས་ཡིད་ཆེས་བྱེད་ཀྱི་ཡོད་རེད། ད་དེ་དོགས་པ་དོགས་འདྲི་ཅིག་རེད། དེ་རེད། ད་1732་གི་ལོ་ལ་ཨ་ནི་ད་པར་སྐྲུན་བྱེད་རྒྱུ་གི་ད་ལྟ་ཆིན་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་ནས་དེ་ཡུན་ཀྲིན་གོང་མ་སྐབས་ཀྱི་ཡིག་ཚང་དེའི་ནང་ལོགས་ལ་ཡང་ཨ་ནི་གོང་དང་གཅིག་མཚུངས་ཀྱི་འདི་དེ་འདྲ་ཡིག་ཚང་ནང་ན་དེ་འདྲ་བཀོད་འདུག་ད་དེའི་གི་ཡོང་ཁུངས་དེ་ཨ་ནི་ཆིན་ཆེན་པོ་གི་རྒྱལ་རབས་ལྔ་གི་ཁྲིམས་སྲོལ་ལམ་ལུགས་ནས་དེའི་ཟེར་ཡ་དེའི་གི་པར་གཞི་ནང་ན་ཡོད་ཟེར། དེའི་གི་དུམ་པ་དྲུག་པ་ནང་ལོགས་གི་ཨ་ནི་བམ་པོ་104་ནས་105། ཤོག་གྲངས་1760་ནས་1786་གི་ནང་ལོགས་ན་གོང་གི་འདི་དང་གཅིག་མཚུངས་ཀྱི་བརྗོད་བྱ་དེ་འདྲ་བཀོད་འདུག་ཟེར། ད་དེའི་ནང་ལོགས་ནས་མི་མཐུན་ས་དང་ཡང་ན་མ་འདྲ་ས་གཅིག་ཡོད་ཡ་དེ། མ་འདྲ་ས་ཡོད་ཡ་དེ། ད་ལྟ་གོང་ནས་གོང་གི་ད་ལྟ་ད་ཆིན་གི་ཡིག་ཚང་ཐག་གཅོད་བྱས་པ་ཟེར་ཡང་དེའི་ནང་ལོགས་ནས་ཨ་ནི་ཝེ་ཧྥན་བོད་དེ་ད་ལྟ་གི་ད་ཝེ་ཧྥན་ཧོ་ལན་ཌི་དང་ཨི་ཊ་ལི་དང་ཕོར་ཅུ་གལ་དེ་ཚོ་གི་སྔོན་ལ་བཀོད་ཡོད་རེད། ད་བང་རིམ་སྒང་ནས་བསྒྲིགས་དུས་སྒང་ལ་བོད་དེ་སྔོན་ལ་བཀོད་ཡོད་རེད། ད་ཡུན་ཀྲིན་སྐབས་ཀྱི་ད་ལྟ་གི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་གི་ད་དཔེ་རྒྱན་ཟེར་ཡ་འདིའི་ནང་ལོགས་ནས་གི་བོད་དེ་བམ་པོ་105། གཏན་འབེབས་གཉིས་པ་ནང་བཀོད་ཡོད་གི་ཟེར། དེ་ཡིན་དུས་ཧོ་ལན་ཌི་དང་ཨི་ཊ་ལི་དང་ཕོར་ཅུ་གལ་དེ་ཚོ་བམ་པོ་104་གི་གཏན་འབེབས་དང་པོའི་ནང་ན་འདུག་ཟེར། དེ་འདི་ག་ལ་བང་སྒྲིག་སྟངས་ཀྱི་སྒང་ནས་ད་ལྟ་གི་ད་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་འདི་ཡང་ད་ཡིག་ཚང་ད་གོང་ནས་ངོ་སྤྲོད་བྱས་ཚར་བ་རེད། འདིའི་གི་ཡུན་ཀྲིན་གི་སྐབས་ཀྱི་ཡིག་ཚང་དེའི་ནང་ལོགས་ནས་ཨ་ནི་བང་སྒྲིག་དེའི་སྒང་ལ་བོད་དེ་ཧོ་ལན་ཌི་དང་ཨི་ཊ་ལི་ལ་དང་ཕོར་ཅུ་གལ་ལ་སོགས་པ་རྒྱལ་ཁབ་དེ་ཚོ་གི་ཡང་རྗེས་སུ་བསྒྲིགས་འདུག་ཟེར། ད་དེ་ད་ཚང་མ་གི་མཁྱེན་མཁྱེན་འདྲ་བོ་ཅིག་རེད། རྒྱ་ནག་གི་གོང་ནས་ཡིག་ཚང་ནང་ནས་ཡང་ངོ་སྤྲོད་མང་པོ་བྱས་རེད། རྒྱ་ནག་གི་རིག་གཞུང་ནང་ལོགས་ནས་བང་རིམ་བང་སྒྲིག་སྟངས་དེ་ཧང་སང་ཡ་གི་གཙོ་བོ་བརྩི་ཡ། གལ་ཆེན་པོ་དེ་ཚོ་གོང་ནས་སྒྲིག་དགོས། གལ་ཆེན་པོ་མ་ཡིན་པ་དེ་རྗེས་ལ་བཞག་ཡ། ད་དེ་ལུགས་སྲོལ་དེ་གལ་ཆེན་པོ་ཡིན་དུས་སྒང་ལ་ཁོ་ཚོ་སྤྱི་ཚོགས་ནང་ནས་དེ་ཤུགས་ཆེན་པོ་ཞེ་པོ་རེད། སྤྱི་ཚོགས་ཀྱི་ནང་ལོགས་ནས་ད་སྟོན་མོ་ར་བྱས་ན་ཚོགས་འདུ་འདྲ་ཚོགས་ན་ལ་སོགས་པ་དེ་འདྲ་གི་སྐབས་སུ་ཨ་ནི་གཙོ་བོ་དང་ཕལ་བ་གི་དབྱེ་བ་དེ་ཧང་སང་ཡ་གལ་ཆེན་པོ་གལ་མཁན་དེ་འདྲ་རེད། ད་ག་ནང་བཞིན་ཡིག་ཚང་ནང་ལོགས་ན་ཡང་རྒྱལ་ཁབ་གལ་ཆེན་པོ་དང་རྒྱལ་ཁབ་འབྲེལ་བ་ཐག་ཉེ་བོ་ཡོད་ཡ་གལ་ཆེན་པོ་དེ་ཚོ་བང་རིམ་མགོ་ལ་བསྒྲིགས། དེ་ནས་རིམ་པ་བྱས་སྒྲིག་དགོས་རེད། ད་འདི་ལྟར་ཡོང་དུས་སྒང་ལ་ད་1732་གི་ལོ་གྲུབ་རྒྱུ་ཡིག་ཚང་འདིའི་ནང་ལོགས་ནས་ཨ་ནི་བོད་དང་མན་ཇུ་གི་འབྲེལ་བ་དེ་བང་རིམ་སྒྲིག་སྟངས་གི་ལམ་ནས་དེ་ཡོང་དུས་སྒང་ལ་ད་ཅིག་ཧོ་ལན་ཌི་དང་ཨི་ཊ་ལི། པོར་ཅུ་གལ་ལ་སོགས་པ་རྒྱལ་ཁབ་ཅིག་ཚོ་གི་ཡང་རྗེས་ལ་བང་བསྒྲིགས་ཡོད་ཡ། འོ་དེ་འདྲ་གི་གནས་སྟངས་ཅིག་རེད། འོ་ད་གོང་གི་ལེའུ་གསུམ་པ་འདི་ག་རེ་ཟེར་རེད། བམ་པོ་གསུམ་པ་གི་ལེའུ་གསུམ་པའི་འདི་ད་དོན་ཚན་13པ་འདི་ད་ཅིག་སྤྱི་དོན་འདྲ་བོ་བྱས་ན། ད་ལེའུ་འདིའི་ནང་ལོགས་ནས་ང་ཚོ་གི་ད་དཔེར་ན་ཅིག་བལ་ཡུལ་གི་ད་གོར་ཁ་གི་ད་གཏན་འབེབས་བྱེད་མཁན་ལ་མཐོང་ཆུང་བྱེད་ཡག་དཔེ་མཚོན་དང་། ད་ག་ནང་བཞིན་དབྱིན་ཇི་རྒྱལ་ཁབ་དང་ཨ་མི་རི་ཀ་དང་བོད་དང་ཧོ་ལན་ཌི། པོར་ཅུ་གལ། ཨི་ཊ་ལི། ཧྥ་རན་སི། དེ་ནས་ད་ལྟ་སོ་ལོ་ལ་སོགས་པ་རྒྱལ་ཁབ་འདི་ཚོ་ཨ་ནི་ཆིང་སྲིད་གཞུང་གི་ད་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་དང་། ད་ག་ནང་བཞིན་གཞུང་གི་བྲིས་རྒྱུ་ཡིག་ཚང་དེའི་ནང་ལོགས་ནས་གསལ་བོ་བྱས་ནས་ཨ་ནི་མིང་བཏགས་ཡ་ཟེར་ན་འདྲ། གསལ་བོ་བྱས་ནས་དེ་ད་ག་རང་མིང་བྱང་དེ་ག་རེ་སྦྱར་ཡོད་རེད་ཟེར་ན། ཁོ་རང་ཚོ་ཨ་ནི་གཏན་འབེབས་བྱེད་མཁན། གཏན་འབེབས་བྱེད་མཁན། གཏན་འབེབས་བྱེད་གི་ཡོང་གི་ཡོད་ཡ་གི་རྒྱལ་ཁབ་དང་། ཡང་ན་ཁོ་རང་ཚོ་ཨ་ནི་ཝེ་ཧྥན་ད་ཕྱི་རྒྱལ་དང་། ཡང་ན་ཁོ་རང་ཚོ་ལ་ཨ་ནི་ཆོ་ལོ་སྤྲད་རྒྱུ་གི་རྒྱལ་ཁབ་ཡིན་ཟེར་དེ་འདྲ་གི་མིང་བཏགས་ཡོད་ཡ་དེ་ཨ་ནི་གསལ་བོ་རེད། ད་འདི་འདྲ་གི་མིང་བཀོད་ཡ་དང་། ཡང་ན་འདི་འདྲ་གི་སྡེ་ཚན་ནང་བཅུག་ཡ་དང་། ཡང་ན་འདི་འདྲ་གི་ད་ག་རེ་ཟེར་ན། མིང་བྱང་ཅིག་སྦྱར་ཡ་འདི་གི་ཨ་ནི་ས་ཆ་དེ་ཚོ་ལ། རྒྱལ་ཁབ་དེ་ཚོ་ལ་ཆིང་སྲིད་གཞུང་ལ་ཨ་ནི་ས་ཆ་དེ་ཚོ་ལ་བདག་དབང་ཡོད་ཡ་དེ་མཚོན་ཐུབ་ཀྱི་ཡོད་པ་མ་རེད། དེ་ལས་ལྡོག་སྟེ་ཨ་ནི་ད་གསལ་བོ་ཅིག་རེད། བདེན་དཔང་དང་ར་སྤྲོད་བྱེད་ཐུབ་ཡ་དེ་ག་རེ་བྱུང་ན། ས་ཁུལ་དེ་ཚོ་མན་ཇུ་གོང་མ་གི་མན་ཇུ་བཙན་རྒྱལ་གི་ཨ་ནི་མངའ་ཁོངས་མ་ཡིན་པ་དང་། དབང་སྒྱུར་བྱེད་གི་མེད་ཡ་དེ་ཨ་ནི་གསལ་བོ་ར་འཕྲོད་དགོས་པ་རེད་དེ། ད་དེ་ནས་ད་དེབ་འདིའི་གི་ཨ་ནི་བམ་པོ་གསུམ་པ་གི་ལེའུ་ལྔ་པ། ད་འདིའི་གི་ཞོར་འདི་ལ་ཨ་ནི་ཁ་སྣོན་གི་ད་ཡིག་ཆ་ཁ་ཤས་ཅིག་ཁ་སྣོན་བྱས་དུས། དེའི་ནང་ལ་ཆིང་གི་ད་ཆིང་རྒྱལ་ནང་གི་ཨ་ནི་དཔྱ་ཁྲལ་དང་། ཨ་ནི་དཔྱ་ཁྲལ་དང་གཏན་འབེབས་ཟེར་ཡ་དེ་འདྲ་གི་ཡིག་ཆ་ཅིག་ཚན་པ་ཅིག་བཀོད་ཡོད་རེད། ད་དེའི་ནང་ལ་ལྟ་ཐུབ་ན། ད་དེའི་ངོ་མ་ཨ་ནི་ཁ་སྣོན་བྱས་ཡོད་རེད། ད་ད་རེས་ཡང་ད་ལེའུ་གསུམ་པ་གི་ཨོ་ག་རེ། བམ་པོ་གསུམ་པ་གི་ལེའུ་11་གི་ནང་ལ་ཡང་བསྐྱར་ང་ཚོ་གི་ད་ཡིག་ཆ་ཁ་སྣོན་བྱེད་ཡ་དེ། ཁ་སྣོན་བྱས་ནས་བགྲོ་གླེང་བྱེད་ཡ་དེ་ཨ་ནི་ད་ཆིང་བཙན་རྒྱལ་གི་ཨ་ནི་ཧྥན་ཧྲུའུ་ད་ཁོངས་གཏོགས་ཟེར་ཡ། ཁོངས་གཏོགས་རྒྱལ་ཁབ་ཟེར་ཡ་དེ། ཁོངས་གཏོགས་ཡིན་ཟེར་ཡ་གི་དེ་ཚོ་གི་དོན་སྙིང་དེ་ག་རེ་ཡིན་ན་དེ། དེ་ལ་ཨ་ནི་ཡིག་ཆ་ཁ་སྣོན་བྱེད་ཡ་དང་དེའི་འགྲེལ་བཤད་རྒྱག་ཡ་དེ་རེད། དེའི་གི་ད་ཁ་སྣོན་བྱེད་རྒྱུ་ཡིག་ཆ་འདི་ཚོ་གི་ཨ་ནི་གོམ་གང་མདུན་སྤོས་གི་ཨ་ནི་ག་རེ་བདེན་དཔང་བྱེད་ཐུབ་ཀྱི་ཡོད་རེད་ན། ཨ་ནི་ཆིང་སྲིད་གཞུང་གི་ངོས་འཛིན་ག་རེ་རེད་ཟེར་ན། ངོས་འཛིན་དེ་དཔེར་ན། ད་བོད་དེ་ཨ་ནི་ཆིང་ཆེན་པོ། ཆིང་བཙན་རྒྱལ་ཆེན་པོ་གི་ཨ་ནི་མངའ་ཁོངས་ངོ་མ་མ་ཡིན་པ། ཡིན་ན་ངོ་མ་མ་ཡིན་པ། ཡིན་ན་ཡང་ད་ཆིང་བཙན་རྒྱལ་གི་ཨ་ནི་གནམ་འོག་དབང་སྒྱུར་བྱེད་ཀྱི་ཡོད་ཙང་། ད་ཁོ་རང་ཚོ་མན་ཇུ་གི་ལངས་ཕྱོགས་རེད་བ། ཁོ་རང་ཚོ་གི་ངོས་འཛིན་སྟངས་དེ་ཨ་ནི་མན་ཇུ་གོང་མ་གི་ཨ་ནི་གནམ་འོག་ལ། གནམ་གི་འོག་ལ་དབང་སྒྱུར་བྱེད་ཀྱི་ཡོད་ཙང་། ད་ ཡོད་ཙང་ཨ་ནི་བོད་དང་ཨ་མི་རི་ཀ་དང་ཨུ་རུ་སུ་དང་ཧོ་ལན་ཌི་དང་ཕོར་ཅུ་གལ་དང་ཨི་ཊ་ལི་དང་ད་ག་རེ་ཉི་ཐ་དམག་འཁྲུག་གི་མ་བྱུང་གི་སྔོན་གྱི་ཧྥ་རན་སི་དང་དབྱིན་ཇི་ལ་སོགས་པ་འདི་ཚོ་ཚང་མ་རིགས་གཅིག་པའི་ཨ་ནི་གཏན་འབེབས་བྱེད་མཁན་གཏན་འབེབས་ཡོང་མཁན་གྱི་རྒྱལ་ཁབ་དང་ཡང་ན་ཝེ་ཧྥན་ཟེར་ཡ་ད་དེ་ཡིན་ཟེར། ད་དེ་མན་ཇུ་གཞུང་གི་ངོས་འཛིན་བྱེད་ཡ་དེ་རེད་ཟེར། ད་ལེའུ་འདི་རྫོགས་སོང་བ་རེད། ད་འདིའི་ནང་ལོགས་ནས་གཙོ་བོ་དེ་ད། ང་ཚོ་ཅིག་མན་ཇུ་གི་སྐབས་དེའི་གི་ད་དབང་འཛིན་པ་ཟེར་ན་འདྲ། གཞུང་ཟེར་ན་འདྲ། གོང་མ་ཟེར་ན་འདྲ། ད་ཁོ་རང་ཚོ་གི་ལངས་ཕྱོགས་ཟེར་དགོས་མ་རེད། ད་ཁོ་རང་ཚོ་ལངས་ཕྱོགས་ད་གོང་ནས་བཤད་ཡ་ནང་བཞིན་གནམ་འོག་ལ་དབང་སྒྱུར་བྱེད་ཀྱི་ཡོད་ཙང་ད་རྒྱལ་ཁབ་གཞན་དག་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་ཅིག་བྱུང་བ་ཡིན་ན་ཁོ་རང་ཚོ་ལ་གཏན་འབེབས་བྱེད་མཁན་དང་ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར་ད་དེ་ངོ་སྤྲོད་བྱེད་ཡ། ད་ད་ག་ནང་བཞིན་དེ་དང་འབྲེལ་ནས་ནི་ད་ལྟ་གི་ད་གོང་མ་ལ་ཨ་ནི་ཅིག་གཞུང་ཚབ་ཡིན་ན་འདྲ། རྒྱལ་སྲས་ཡིན་ན་འདྲ། དེ་མཇལ་འཕྲད་གནང་སྟངས། དེ་དང་ཞི་བདེ་བྱེད་ཡག་ཆེད་དུ་ཨ་ནི་མན་ཇུ་གི་བློན་ཆེན་དེ་ཚོ་ཕྱི་རྒྱལ་ལ་སོང་ན་ཨ་ནི་སྣེ་ལེན་བྱེད་སྟངས་མཇལ་འཕྲད་གནང་སྟངས་དེ་ཚོ་ཞི་བདེ་བྱེད་ཡག་ཆེད། ད་དེ་གི་ད་ཞི་བདེ་བྱེད་རྒྱུ་དེ་ཚོ་གི་ད་ག་རེ་གསལ་བོ་ར་སྤྲོད་བྱེད་ཡ་དེ་མན་ཇུ་གི་སྐབས་དེ་གི་ཁོ་རང་ཚོ་གི་ལངས་ཕྱོགས་དང་ཁོ་རང་ཚོ་གི་ངོས་འཛིན་སྟངས་དེ་དང་ཨ་ནི་འཛམ་གླིང་གི་རྒྱལ་ཁབ་གཞན་དག་དང་འཛམ་གླིང་གི་ངོས་འཛིན་སྟངས་དང་ལངས་ཕྱོགས་དེ་ཚོ་ཁ་ཁ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་བྱས། དེ་འདི་ག་ལ་དེ་དང་མཉམ་དུ་ད་ལྟ་བརྟན་པོའི་སྒང་ནས་ཨ་ནི་གསལ་བོ་ཆགས་ཡ་དེ་ཨ་ནི་བོད་གི་མན་ཇུ་ལ་བརྟན་པོ་བྱེད་ཡ་རེད་ཟེར། དེའི་གི་རྐྱེན་གྱིས་ཨ་ནི་བོད་རྒྱ་ནག་གི་མན་ཇུ་གི་མངའ་ཁོངས་ཡིན་ཟེར་ཡ་ད་དེ་རྒྱུ་མཚན་ཅི་ཡང་མེད་ཡ་དེ་ཁུངས་མེད་ལུང་མེད་ཡིན་པ་དེ་གཅིག་དང་། ད་ག་ནང་བཞིན་ད་ལྟ་གི་ཆོས་ལུགས་སྤྲད་ཡ་ཡིན་ཟེར་ཡ་དེ་ཁུངས་མེད་ལུང་མེད་ཡིན་པ་དང་། དེ་གཅིག་དེ་ནས་ད་གོང་གི་དབྱིན་ཇིའི་གི་གཞུང་ཚབ་དང་ད་ག་ནང་བཞིན་ད་འཇར་མན་གོང་མའི་སྲས་དང་ད་ག་ནང་བཞིན་ད་ཅིག་འབྲེལ་ཡོད་མི་སྣ་དེ་ཚོ་མན་ཇུ་གོང་མ་ལ་མཇལ་འཕྲད་གནང་ཡ་གི་གནས་སྟངས་དེའི་སྒང་ནས་ད་ང་ཚོས་ཅིག་བོད་གི་སྐོར་དེ་ལོགས་སུ་འགྲེལ་བཤད་བརྒྱབ་ཡོད་མ་རེད། དེབ་འདིའི་ནང་དཔེར་ན་རྒྱལ་དབང་སྐུ་ཕྲེང་ལྔ་པ་མན་ཇུ་གོང་མ་ཧྲུན་ཀྲི་ལ་མཇལ་འཕྲད་གནང་ཡ་དེའི་སྐོར་དེ་བྲིས་ཡོད་མ་རེད། ད་འདི་བྲིས་མ་དགོས་ཡ་རང་བཞིན་གྱི་ཆགས་ཀྱི་ཡོད་རེད། ད་གོང་གི་དཔེ་བརྗོད་དེ་ཚོའི་སྒང་ནས་རང་བཞིན་གྱི་མན་ཇུ་གི་ལངས་ཕྱོགས་དང་མན་ཇུ་གི་བཤད་སྟངས་བྱེད་སྟངས་དེ་ཚོ་གསལ་བོ་མཚོན་ཡོང་དུས་སྒང་ལ་མན་ཇུ་གི་ཅིག་རྒྱལ་དབང་སྐུ་ཕྲེང་ལྔ་པ་མན་ཇུ་གོང་མ་མཇལ་འཕྲད་གནང་དུས་སྒང་ལ་ཅིག་ཁྲེལ་མ་ཡིན་པ་དང་ཡང་ན་ཅིག་ད་ཅིག་ག་རེ་ཟེར་དགོས་རེད། པེ་ཅིན་ལ་ཡོང་བ་ཙམ་གྱིས་ཨ་ནི་རྒྱ་ནག་གི་འགྲེལ་བཤད་རྒྱག་ཡ་ནང་བཞིན་ཅིག་མགོ་བཏགས་ཡ་དང་མངའ་ཁོངས་སུ་གྱུར་ཡ་དང་ཨ་ནི་གོང་མའི་བཀའ་ཉན་པ་དང་གོང་མའི་དབང་སྒྱུར་འོག་ལ་ཚུད་ཡ་འདྲ་བོ་དེ་ཚོ་འབྲེལ་བ་ཅིག་ཆགས་ཀྱི་མེད་ཡ་དེ་ད་གོང་ནས་གསལ་བོ་ཆགས་ཚར་རེད། དེ་འདི་སྒང་ལ་དེ་གཅིག་རེད། ད་ག་ནང་བཞིན་ད་ལྟ་ཅིག་བསམ་བློ་ཡང་བསྐྱར་ཅིག་བཏང་བ་ཡིན་ན། ཅིག་མན་ཇུ་གོང་མ་གི་འཇར་མན་གི་རྒྱལ་སྲས་དང་ད་ག་ནང་བཞིན་དབྱིན་ཇིའི་གི་གཞུང་ཚབ་དང་དེ་ཚོ་ལ་མཇལ་འཕྲད་གནང་ཡ་གི་གནས་སྟངས་དེ་ཚོ་ཅིག་ལྟ་ཡོང་དུས་སྒང་ལ་དངོས་གནས་རྒྱལ་དབང་སྐུ་ཕྲེང་ལྔ་པ་མན་ཇུ་གོང་མ་མཇལ་འཕྲད་གནང་ཡ་དང་ལྷག་པར་དུ་ད་རྒྱ་ནག་གི་ག་དུས་ན་དྲིལ་བསྒྲགས་བྱེད་བཞིན་པའི་ཐང་ག་མཇལ་འཕྲད་གནང་ཡ་ཐང་ག་དེ་ཚོ་ཅིག་ག་རེ་ཟེར་བཞུགས་ཁྲི་སྒང་ནས་བཞུགས་ཁྲི་དེ་ཚོའི་མ་ཡར་བྲིས་ཡོད་ཡ་དེ་ཚོ། དེ་ཚོ་འགྲེལ་བཤད་རྒྱག་གི་ཡོད་ཡ་དེ་ཚོ་ད་དངོས་གནས་གད་མོ་ཤོར་དགོས་ཡ་དེ་འདྲ་དང་། ད་ག་ནང་བཞིན་ད་སྡེ་ཚན་གོང་མ་ནང་ངས་ངོ་སྤྲོད་བྱས་ཡ་ནང་བཞིན་རྒྱལ་དབང་སྐུ་ཕྲེང་ལྔ་པ་པེ་ཅིན་ལ་ཆིབས་བསྒྱུར་གནང་པའི་སྐབས་སུ་སྐབས་དེའི་གི་སྔ་རྗེས་ཀྱི་གནས་སྟངས་ལ་ག་ནས་ལྟ་ཡོང་དུས་སྒང་ལ་ད་ཅིག་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་ཅིག་དེ་ཚོ་ད་རྦད་དེ་ཁུངས་མེད་ལུང་མེད་ཡིན་པ་དེ་གསལ་བོ་ཆགས་ཀྱི་ཡོད་རེད། ད་གལ་ཏེ་མན་ཇུ་གོང་མ་གི་མངའ་ཁོངས་ཡིན་པ་དང་བོད་དེ་མན་ཇུའི་མངའ་ཁོངས་ཡིན་པ་དང་ཨ་ནི་ད་རྒྱལ་དབང་སྐུ་ཕྲེང་ལྔ་པ་ས་གནས་ཀྱི་དཔོན་རིགས་ཅིག་ཡིན་ན། མན་ཇུ་གི་དུས་སྐབས་རྒྱལ་རབས་ནང་ལོགས་ནས་ས་གནས་དཔོན་རིགས་ཅིག་གིས་གོང་མ་ཁྱོད་རང་ས་ཆ་འདི་འདི་ང་ཐུག་གི་ཤོག་ཟེར་ཡ་དེ་འདྲ་གི་སྐད་ཆ་བཤད་ཕོད་ཀྱི་རེད་པས། བཤད་ཐུབ་ཀྱི་རེད་པས། གལ་ཏེ་སྐད་ཆ་དེ་འདྲ་གི་སྐད་ཆ་ཅིག་བཤད་ཡ་ཡིན་ན་སྐེ་གཅོད་ཡ་ཡིན་པ་དེ་ད་ལྟ་མིག་བཙུམ་ནས་རེད་བ། གོང་མ་ལ་དེ་འདྲ་གི་བཀའ་མོལ་ཁོ་རང་བྱེད་ཡ་གི་དེ་ཡོད་མ་རེད། དེ་གནད་དོན་གཅིག་རེད། དེ་ནས་ད་ཁོ་རང་ཚོ་གི་ནང་ཁུལ་ནས་གྲོས་མོལ་བྱེད་རྒྱུ་གི་བརྗོད་བྱ་དེ་ཚོ་ངས་གོང་ནས་ངོ་སྤྲོད་བདུན་ཕྲག་སྔོན་མ་ནང་ངོ་སྤྲོད་བྱས་ནང་དེ་ཚོ་ཅིག་བསྟན་ཡོང་དུས་སྒང་ལ། ད་རྦད་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་གདན་འདྲེན་བྱེད་ཡ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་སོག་པོ་དབང་སྒྱུར་བྱེད་ཡ་དང་སོག་པོ་གི་མན་ཇུ་ལ་ཉེན་ཁ་མ་བཟོ་ཡ་གི་ཆེད་དུ་ཡིན་པ་དེ་རྦད་དེ་གསལ་བོ་རེད། ད་ག་ནང་བཞིན་ཆིང་ཧྲི་ལུའུ་ནང་ནས་མར་ལྟ་ཡོང་དུས་སྒང་ལ་ད་རྦད་དེ་རྒྱལ་དབང་སྐུ་ཕྲེང་བདུན་པ་བར་དུ་ད་ཆིང་ཧྲི་ལུའུ་གི་ད་ དོན་ཚན་མང་པོ་ཅིག་ལོ་མང་པོ་ཅིག་ལ་བཤད་སྡོད་ཡ་དེ་སོག་པོ་རྐྱང་རྐྱང་གི་སྐད་ཆ་བཤད་སྡོད་ཡ་མ་གཏོགས་ཅིག་བོད་དང་འབྲེལ་བ་ཡོད་ཡ་བོད་ད་རྒྱལ་བ་རིན་པོ་ཆེ་གི་མཚན་འདྲ་བོ་ཅིག་མཚན་ནང་བེད་སྤྱོད་བྱས་ཡོད་པ་མ་གཏོགས་ཅིག་བོད་དང་འབྲེལ་བ་ཆགས་ཀྱི་ཡོད་པ་མ་གཏོགས་ཅིག་བརྗོད་བྱ་དང་དོན་དག་གི་སྒང་ནས་ཚང་མ་གི་སྒང་ནས་ད་ཅིག་སོག་པོ་གི་ག་རེ་བྱས་ཡོང་ཟེར་ཡ། མཚོ་ཁ་གི་སོག་པོ་ཡིན་ན་འདྲ། ཨ་ནི་ཐ་ན་ཁ་ཁ་ཡིན་ན་འདྲ། ཨ་ནི་འཇང་ག་ཡིན་ན་དེ་ཚོ་གི་ག་རེ་བྱེད་ཀྱི་རེད་ཟེར། དེ་ལ་ཞེད་སྣང་བྱས་ནས་ཨ་ནི་དེ་ཚོ་གི་ཉེན་ཁ་དེ་མེད་ཡ་བཟོ་ཡ་གི་ཆེད་དུ་ཨ་ནི་ད་ཏཱ་ལའི་བླ་མ་ག་འདྲ་བྱས། ཏཱ་ལའི་བླ་མ་ག་འདྲ་བྱས་བརྩི་བཀུར་བྱེད་དགོས་འདུག་ཏཱ་ལའི་བླ་མ་བརྩི་བཀུར་བྱེད་ཡ་ཡིན་ན་ཨ་ནི་སོག་པོ་དེ་ཚོ་ཉེན་ཁ་མ་བཟོ་ཡ་གི་ཁེ་ཕན་ག་རེ་འདུག་ད་དེ་རྐྱང་རྐྱང་བཤད་སྡོད་ཡ་དེ་རེད། དེ་འདི་སྒང་ལ། ད་ག་ནང་བཞིན་ད་ཅིག་གསེར་གྱི་ཐང་ཀ་སྤྲད་ཡ་ཡིན་ཡ། དེ་ནས་འཇའ་ས་སྤྲད་ཡ་ཡིན་ཡ་ཟེར་ཡ། ད་དེ་ཚོ་ཅིག་རྒྱ་ནག་གཞུང་གི་དམར་ཤོག་གི་དྲིལ་བསྒྲགས་བྱེད་སྟངས་དེ་ཡིན་ན་ཅིག་རྒྱལ་དབང་སྐུ་ཕྲེང་ལྔ་པ་པེ་ཅིན་ལ་ཆིབས་བསྒྱུར་གནང་། ཨ་ནི་ཕོ་བྲང་ནང་ལོགས་ནས་ཅིག་གློག་བརྙན་ནང་ནས་ཟེར་ཡ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དགོས་རེད། གོང་མའི་མདུན་ནས་པུས་མོ་ས་ལ་བཙུགས་ནས་ཨ་ནི་དཔེ་དེ་ཐམ་ཀ་བླངས་ནས་གོ་གནས་ཁོ་རང་ཚོ་གི་ས་གནས་དཔོན་རིགས་ཅིག་ལ་གོ་གནས་སྤྲད་ཀྱི་ཡོད་ཡ་འདྲ་བོ་དེ་འདྲ་ཅིག་བཟོ་བཅོས་བྱས་ནས་དེ་འདྲ་གི་སྣང་བརྙན་ཅིག་བསྐྲུན་ཡོད་པ་རེད་དེ། ཨ་ནི་ད་ཆིང་གི་ཡིག་ཆ་སྐབས་དེའི་བྲིས་རྒྱུ་གི་ཡིག་ཆ་ད་ཆིང་ཧྲི་ལུའུ་ལྟ་བུ་ཐོག་ནས་ལྟ་ཡོང་དུས་ནང་བརྗོད་བྱ་ནང་ལ་ལྟ་ཡོང་ན་ད་གསལ་བོ་རེད་བ། ཁོ་རང་ཚོ་གི་ཐམ་ཀ་དེ་དང་ཨ་ནི་འཇའ་ས་དེ་ཚོ་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་པེ་ཅིན་ན་བཞུགས་ཡོད་དུས་སྒང་ལ་ཁོ་ཚོ་སྤྲད་ཕོད་མི་འདུག་ད་དེ་ཁོ་རང་ཚོ་གི་ད་གོང་ནས་ངས་ངོ་སྤྲོད་བྱས་ཡ་ནང་བཞིན་རྒྱལ་དབང་སྐུ་ཕྲེང་ལྔ་པ་གིས་ང་ས་ཆ་འདི་ནས་ས་ཆ་འཕྲོག་གི་མི་འདུག་ང་ལོག་འགྲོ་གི་ཡིན་ཟེར་དུས་སྒང་ལ་ད་ཁོ་རང་ཚོ་གི་ཡིན་ག་རེ་ཟེར་དགོས་རེད། གནད་དོན་དེའི་སྐོར་ལ་རྒྱལ་དབང་སྐུ་ཕྲེང་ལྔ་པ་ལ་བཀའ་འདྲི་བྱས་མ་བྱས་སྐོར་ཁོ་རང་ཚོ་བློན་ཆེན་དང་གོང་མ་ཁོ་རང་ཚོ་ནང་གྲོས་བསྡུར་ག་འདྲ་བྱས་འདུག་ཁོ་རང་ཚོ་དེ་འདྲ་གི་བྲིས་ཡག་གི་སྤོབས་པ་ཅིག་དང་དེ་འདྲ་གི་བློ་ཁོག་དང་དེ་འདྲ་མེད་དུས་སྒང་ལ་ཁོ་རང་ཚོ་གི་སྐད་དེ་ད་ཚོ་ངས་དངོས་གནས་དྲང་གནས་གི་ཅིག་ད་ཏཱ་ལའི་བླ་མ་ཁྱོད་རང་དཔེ་དེ་བོད་གི་དཔོན་པོ་ལ་ངས་བསྐོས་ཡ་ཡིན། ཐམ་ཀ་འདི་གི་ཨ་ནི་ཁྱོད་རང་བོད་གི་དབང་ཆ་ཡོད་ཟེར་ཡ་འདྲ་བོ། ཅིག་ཁྱོད་རང་ད་ནས་བཟུང་སྟེ་ཨ་ནི་བོད་གི་བདག་པོ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཅིག་བཤད་ཕོད་ཀྱི་རེད་པས། དེ་འདྲ་ཅིག་ད་བཤད་མི་ཕོད་ཡ་དང་དེ་འདྲ་ཅིག་ཡོང་མི་སྲིད་པ་རེད་བ། དེ་ཡིན་པའི་ཆ་ནས་ད་ཅིག་རྒྱ་ནག་གི་བློན་ཆེན་དེ་ཚོ་ད་ཅིག་རྒྱ་ནག་པ་དེ་ཚོ་གཡོ་དང་ཇུས་དེ་ཚོ་འཁྲབ་ཡ་ལ་མཁས་པོ་ཞིག་ཡོད་རེད་བ། དེ་འདྲའི་སྒང་ལ་ད་རྒྱལ་དབང་སྐུ་ཕྲེང་ལྔ་པ་ཆིབས་བསྒྱུར་གནང་ཚར་ནས་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཆིབས་བསྒྱུར་གནང་ཚར་ནས་ཨ་ནི་རྗེས་ནས་ད་ཐམ་ཀ་དེ་ཚོ་བཟོས་ཨ་ནི་དེ་འདྲ་བྱས་ནས་ད་སོང་ནས་ཡར་ཕུལ་ནས་ཕུལ་ཡ་དེ་འདྲ་བྱེད་རྒྱུ་རེད་བ། ད་དེ་ཚོ་ཚང་མ་ཅིག་ལྟ་ཡོང་དུས་སྒང་ལ་ཅིག་ད་རྒྱ་ནག་དམར་ཤོག་གཞུང་གི་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཐམ་ཀ་དེ་ཚོ་པར་བླངས་ནས་ད་འགྲེམས་སྟོན་ཁང་ནས་ཞེ་པོ་ཅིག་དྲིལ་བསྒྲགས་བྱེད་ཀྱི་ཡོད་པ་རེད། ད་དེའི་གི་ཁུངས་དང་ལུང་ཡོད་མེད་དེ་ཚོ་ད་མན་ཇུ་ཁོ་རང་ཚོ་ཡིག་ཆ་ནང་ལོགས་ནས་ཨ་ནི་གསལ་བོ་ཆགས་ཀྱི་ཡོད་ཙང་། ད་དངོས་ཡོད་ལོ་རྒྱུས་དེ་རང་བཞིན་གྱི་ཇེ་གསལ་ཇེ་གསལ་དུ་འགྲོ་གི་ཡོད་ཡ་དེ་རེད། ད་དགོངས་དག་ད་རེས་དེ་ཚེ་ཅིག་དེ་ཚེ་མང་པོ་འགོར་འདུག་ཨ་ནི་ངས་དེའི་སྒང་ལ་རྙོག་བཤད་མང་པོ་བྱས་སོང་། དགོངས་འགལ་རྩ་བ་ཉིད་ནས་མེད་པར་བྱས། ཨ་ནི་ཚང་མ་ཅིག་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་གི་སྨོན་ལམ་དང་བཅས་ནས་ཨ་ནི་བཀྲ་ཤིས་བདེ་ལེགས་མཆོག་ཨ་ནི་དེ་ནས་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བཀའ་དྲིན་ཆེ།